དེ་ལ་ཚང་མ་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་ཡ་ཡིན། ད་རིང་ང་ཚོའི་སློབ་ཚན་དྲུག་པ་ཁ་བརྡ་ཆགས་ཡོད་རེད། ཁ་བརྡ་ལབ་ན་ག་འདྲ་ཞིག་ལ་ཞུ་བ་རེད་ཟེར་ན། ཕན་ཚུན་བར་ལ་བཀའ་མོལ་གནང་ཡ་དེ་ལ་ནི་ཁ་བརྡ་ལབ་པ་རེད། ཁ་ནས་མར་སྐད་ཆ་བཤད་བྱས་བརྡ་ལན་སྤྲད་ཡ་དེ་ལ་ནི་ཁ་བརྡ་ལབ་ཀྱི་ཡོད་རེད། ཁ་བརྡ་སློབ་ཚན་འདི་མར་གཟིགས་ཨ། སློབ་དེབ་ནང་ལ། སྒྲོལ་མ་ལགས། སྐུ་ཁམས་བཟང་། ཁྱེད་རང་སློབ་གྲྭ་གང་དུ་ཡོད། བཀྲ་ཤིས་ལགས། སྐུ་ཁམས་བཟང་། ང་དཔེ་སྟོན་སློབ་གྲྭ་ན་ཡོད། ཁྱེད་རང་། ང་བོད་ཁྱིམ་སློབ་གྲྭ་ལ་ཡོད། འཛིན་གྲྭ་གཉིས་པ་ཡིན། ཁྱེད་རང་འཛིན་རིམ་ག་ཚོད་ཡིན་ནམ། ང་འཛིན་རིམ་དང་པོ་ཡིན། ཁྱེད་རང་གི་སློབ་ཚན་དགའ་ཤོས་གང་ཡིན་ནམ། ང་རང་གི་སློབ་ཚན་དགའ་ཤོས་བོད་ཡིག་ཡིན། ཁྱེད་རང་གི་རྩེད་མོ་དགའ་ཤོས་གང་ཡིན་ནམ། ང་རྐང་སྤོལ་རྩེ་རྒྱུར་དགའ་པོ་ཡོད། ད་ང་འགྲོ་རན་སོང་། རྗེས་མར་མཇལ་ཡོང་། ལགས་སོ། ག་ལེར་ཕེབས། འདི་གམ་ཙམ་རེད། ཐུགས་རྗེ་གནང་།